Welcome back to Deep Platform. Please subscribe. འགྲིག་ས་རེད་ཤག་ལྷན་རྒྱས་མཇལ་བ་དགའ་པོ་བྱུང་། ཐུགས་རྗེ་གནང་། རྒན་གྲས་ཁྲི་རྡོ་རིང་ལ་ཡ་དམིགས་བསལ་གྱི་དེ་ནི་ད་ག་འདྲ་སོ་རེད། ཀྲུང་གོ་རྒྱལ་ནང་གི་ནི་ཆེས་མཛེས་པའི་དཔེ་དེབ་ཁང་དེ་འདྲས་ཐོབ་པ་དེ་ལ་ཡ་རྟེན་འབྲེལ་ཞུ་ཡ་དེ་བྱུང་མ་སོང་། དེ་རིང་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་ང་རས་ད་སྤྱིར་བཏང་བྱས་ན། བརྡ་སྤྲོད་སྐོར་སྐད་ཆ་བཤད་ཟེར་དུས་ཙམ་པ་ད་རྦད་དེ་ཀླད་ཀོར་འོག་གི་ཀླད་ཀོར་རེད། བྱས་ཙང་ང་དེ་ཞུ་ཡག་ཐོབ་ཐང་ཁྱོན་ནས་ཡོད་མ་རེད། ཡིན་པ་ཡིན་ན་ད་ལོང་ཤ་ག་ཆེར་དེ་ནི་ཤོག་གསུངས་དུས། དེ་ནི་གཅིག་ནས་མཁན་རིན་པོ་ཆེ་ང་ཚོ་ད་སྔོན་མ་ནས་རྒྱུས་ཡོད་རེད། དེ་སྒང་ལ་ང་ཚོ་ཅིག་ཆོས་དམ་ཚིག་གི་འབྲེལ་བ་ཟེར་ཡག་མི་འདུག་ཨ་ནི་ཅིག་སྔར་གྱི་ལོ་རྒྱུས་ཀྱི་ཡིན་ན་རེད། ཕྱོགས་གང་ཐད་ནས་ཡིན་པ་ཡིན་ན་ཨ་ནི་ང་ཚོ་ཕན་ཚུན་གྱི་ད་ཅིག་ག་འདྲ་སོ་རེད། དེ་འདྲའི་གི་མང་པོ་ནས་མཐུན་པ་སོང་ཙང་ཨ་ནི་ཁོང་གིས་དེ་ཤོག་གསུངས་དུས་ཙམ་པ་ང་ཡང་བཅར་ཡོང་ག་བྱས་པ་ཡིན། འདི་དེ་རིང་ཅིག་བོད་ཆས་ར་ཅིག་ད་གོན་བྱས་དེ་ཅིག་རྫིག་རྫིག་ར་བྱེད་ག་ཅིག་ད་དེ་འཁྱག་བྱུང་མ་གཏོགས་གཞན། འོ་དེ་སུ་རེད། དེ་ནི་ང་ཚོ་གཙོ་བོ་དེ་ང་རང་ཡིན་པ་ཡིན་ན་ད་ནམ་རྒྱུན་སེམས་ཁམས་སློབ་ཚན་ཁྲིད་ག་བྱེད་ཀྱི་ཡོད་རེད་ད། སེམས་ཁམས་སློབ་ཚན་ཁྲིད་དུས་ཙམ་པ་ལ་ཡ་སེམས་ཟེར་ཡ་དེ་ནང་ལོགས་ལ་ཡ་འདྲ་མི་འདྲ་ཤར་ཡོང་ཡ་འདུག་ག་ཙུག་ཙུག་བྱས་མིག་བཙུམ་བྱས་དེ་དེ་དུས་ཚོར་སྣང་འདྲ་མི་འདྲ་སླེབས་ཡོང་དུས། དེའི་ནང་ལོགས་ལ་ད་དཔེ་བཞག་ན་ང་ཚོས་གསལ་ལེ་རྗེན་ནེ་ཡེ་རེ་དྭངས་ངེ་སང་ངེ། ཅིག་ལྷམ་མེ་ཟེར་ཡ་སོགས་འདྲ་པོ་དེ་འདྲའི་མང་པོ་ཤར་ཡོང་དུས། དེ་ཕར་ལབ་དུས་ཙམ་པ་ལ་ཡ་གསལ་ལེ་ཆགས་སོང་ངས་རྗེན་ནེ་ཤར་སོང་ངས་ཡེ་རེ་བྱུང་སོང་ངས་ཟེར་ད། གོ་ཐམ་བསྡད་ཡ་རེད་མ་གཏོགས་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་ད་དེ་སྐད་ཡིག་གཞན་དག་ཅིག་འཁྱེར་ཡོང་བྱས་དེ་ཕར་ངོ་སྤྲོད་བྱས་བྱས་འགྲེལ་བཤད་རྒྱག་དགོས་བྱུང་ན་སྐད་ཡིག་གཞན་དག་གི་ནང་ལ་དེ་ཚོ་ངོ་སྤྲོད་བྱེད་ཡ་གི་དེ་མིང་དེ་མི་འདུག་དེ་མེད་དུས་ཙམ་པ་ད་ལྟའི་སྐད་ཡིག་གཞན་དག་ཅིག་གིས་དེ་ཚབ་འདྲ་པོ་ཅིག་བཟོས་བྱས་བསྒྱུར་བྱས་བེད་སྤྱོད་བཏང་ག་བྱས་ན་ཕྱིན་ཅི་ལོག་ག་ཅིག་གོ་ཡ་ཉེན་ཁ་འདུག་བྱས་ཙང་དེ་ནི་སེམས་ཀྱི་དངོས་གནས་ཀྱི་གནས་ལུགས་དེ་ངོ་སྤྲོད་དགོས་བྱུང་ནས་ལས་སྤྲད་ཁག་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་ཙང་དུས་ང་ཚོས་བརྡ་སྤྲོད་ལ་རྨོངས་པ་ཡིན་པས་ན་དེ་ཚོ་གི་སྐད་ཕན་ཚུན་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་སེམས་ནང་གི་ཚོར་སྣང་གི་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་ད་ཅིག་བྱེད་ཀྱི་ཡོད་ཟེར་ཤོར་བ་ཅིག་བྱེད་ཀྱི་ཡོད་ཟེར། ཅིག་སེམས་ནང་ཅིག་ཤར་སོང་ཟེར་ད་ཁོ་རང་ག་རེ་ཤར་གྱི་ཡོད་མེད་ཁྱོན་ནས་ཧ་མ་གོ་བ་ཆགས། ད་ཅིག་བྱེད་ཀྱི་དཔེ་བཞག་ན་ང་ཚོ་ནམ་རྒྱུན། མི་དང་མི་ཕན་ཚུན་ཐུག་དུས་དང་དགའ་པོ་དང་དགའ་པོ་ཐུག་དུས་ཙམ་པ་ལ་ཅིག་བརྩེ་དུང་ཟེར་མཁན་དེ་ག་འདྲས་ཤིག་འདུག་ཟེར་ལབ་ན་ད་ཅིག་བྱེད་ཀྱི་ཟེར་ཞུ་རེད་པ། ད་མི་ཤུ་ཤེས་ཚོར་སྣང་དེ་འདྲས་ཤིག་འདུག་ཟེར། མངར་མོ་ཞིག་འདུག་ཟེར་ལབ་ནས་མངར་མོ་རེད་པས་ཟེར་ལབ་ན་ཡང་མི་གི་ཁ་ཐུག་ཀླད་པའི་ནང་ལ་བྱི་རིལ་ཤོར་ཡ་ཉེན་ཁ་འདུག་བྱི་རིལ་གྱི་ཚོར་བ་དེ་འདྲས་ཅིག་མ་རེད་པ། ང་ཚོ་བརྒྱ་ཆ་བརྒྱ་ཐམ་པ་བྱི་རིལ་ཟེར་བ་དང་ལག་པ་ཐུག་པ་གཉིས་ཚོར་བ་ཁ་ཁ་རེད་དེ། དེ་འདྲ་པོ་རེད། ད་དེ་ཚོ་གི་བརྡ་སྤྲོད་ཀྱི་ག་རེ་ཟེར་མིང་ཚིག་དེ་ཚོ་དཔེ་མི་སྲིད་པའི་ཕྱུག་པོ་རེད། ལྷག་པར་དུ་ནང་སེམས་ཀྱི་མིང་ཚིག་དེ་ཚོ། ད་བོད་ཀྱི་སྐད་བརྡ་རིག་པའི་ནང་ད་ཧང་སང་ཡ་ཅིག་འདུག་ཡིན་ན་ཡང་དེ་ཚོ་ལ་མ་ཤེས་ན། ཁྱེད་རང་གིས་མ་ཤེས་པ་རེད་མ་གཏོགས་སྐད་ཡིག་གིས་མ་འདང་པ་ཁྱོན་ནས་རེད་མི་འདུག་ཞུ་ཡ་ཡིན། བྱས་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་མ་གཏོགས། ངས་ཁྲིད་ཐུབ་ནི་ལས་ཁྱེད་རང་གིས་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་ཁྱེད་རང་གོ་ཐུབ་ཀྱི་མི་འདུག་ཁྱེད་རང་གིས་གོ་མ་ཐུབ་དུས་ཙམ་པ་དེ་ང་ཚོ་ལ་བཤད་ཡ་མེད་དུས་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་འདུག་ད་དེ་ང་ལ་དུས་རྒྱུན་དུ་འཕྲད་བཞིན་པའི་གནས་ཚུལ་ཞིག་རེད། ད་དེ་དང་དེ་ནང་བཞིན་དཔེ་མང་པོ་ཡོད་རེད། དེ་ནས་གཅིག་ཞུ་ཡ་དེ་ཁ་སང་རྒན་དཔལ་ལྡན་དབང་ཕྱུག་གིས་དྲ་ལམ་ལ་གཅིག་བཞག་དགོས་ཀྱི་འདུག་མ་གཏོགས། ངས་ཁྲིད་ཐུབ་ནི་ལས་ཁྱེད་རང་གིས་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་ཁྱེད་རང་གོ་ཐུབ་ཀྱི་མི་འདུག་ཁྱེད་རང་གིས་གོ་མ་ཐུབ་དུས་ཙམ་པ་དེ་ང་ཚོ་ལ་བཤད་ཡ་མེད་དུས་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་འདུག་ད་དེ་ང་ལ་དུས་རྒྱུན་དུ་འཕྲད་བཞིན་པའི་གནས་ཚུལ་ཞིག་རེད། ད་དེ་དང་དེ་ནང་བཞིན་དཔེ་མང་པོ་ཡོད་རེད། དེ་ནས་གཅིག་ཞུ་ཡ་དེ་ཁ་སང་རྒན་དཔལ་ལྡན་དབང་ཕྱུག་གིས་དྲ་ལམ་ལ་གཅིག་བཞག་ཤག་གཅེན་པོ། ག་ས། གཅེན་ཟླ། གཅུང་ཟླ་ཟེར་འགྲོ་བ་དེ་འདྲ། སྐུ་པོ་སྐུ་མོ། རྒྱུ་པོ་རྒྱུ་མོ་ཟེར་དེ་འདྲ། ངས་ད་རེས་མ་ཞུ་དེ་འདྲ་ཡོད་པ་ང་རང་གིས་ཧ་གོ་གི་མེད། ང་ཚོས་ཟེར་ན། ཅོ་ཅོའི་ཨ་ཅག་ག་རེ་ཟ། ངའི་ཅོ་ཅོའི་ཨ་ཅག་གི་ཅོ་ལགས་ཟེར་ས་འདུག་དེ་འདྲའི་དཀའ་ལས་ཁག་པོ་ཞིག་བེད་སྤྱོད་བཏང་དགོས་ཀྱི་འདུག་རྒྱ་སྐད་ཀྱི་ནང་དེ་ཚོ་སྙན་པོ་ཞེ་པོ་ཞིག་འདུག་ག་姐夫妹夫ཟེར་ས་འདི་འདྲ་འདུག་ག་ཡིན་ནའི་ལས་ང་ཚོར་དེ་འདྲ་མི་འདུག་ད། ཨ་ཅག་གི་ཅོ་ལགས་ཀྱི་ཨ་ཅག་ཟེར་ས་དེ་འདྲ། དེ་ནས་དཔེ་མགོ་འཁྲུག་འགྲོ་གི་འདུག་ད་དེ་ནས་པ་པ་གི་ཨ་ཅག་གི་ཅོ་ལགས་ཀྱི་ཨ་ཅག་གི་ཅོ་ལགས་ཟེར་ས་དེ་འདྲ་ཆགས། དེ་ཚོ་རྒན་ལགས་ཀྱི་མིང་ཚིག་དེ་ཚོ་ཅིག་བཤད་ཡོང་དུས་ང་ཚོ་ལ་ཡོད་པ་འདྲ་འདུག་ཨ། རྒྱུ་པོ་རྒྱུ་མོ། སྐུ་པོ་སྐུ་མོ། ཨ་ནི། གཅེན་ཟླ་གཅུང་ཟླ་ཟེར་དུས་ཙམ་པ་ཚིག་དེ་ཚོ་སྙན་པ་ལ། རྒྱུ་པོ་རྒྱུ་མོ་ཟེར་ཡ་དེ་ཚོ་ཚིག་དེ་ཚོ་སྙན་པ་ལ། རྒན་དཔལ་ལྡན་དབང་ཕྱུག་གིས་ཁ་སང་དྲ་ལམ་ལ་བཞག་དུས་མི་ཤེས། ང་རས་ལོ་40སླེབས་གྲབས་བྱེད་དགོས་རེད་ཧ་གོ་མ་སོང་། བྱས་ཙང་དེ་ཚོ་དངོས་གནས་ཡིད་སྨོན་སྐྱེ་ཡ་ཞིག་འདུག་དེ་འདྲའི་ཧ་གོ་ཡོང་དུས་གཞི་ནས་སྐད་ཡིག་གི་རིན་ཐང་ཧ་གོ། ཨ་ནི་རིག་གནས་ཀྱི་སྙིང་སྟོབས་ག་རེ་ཟ། 文化自信ཟེར་ཡ་དེ་ཚོ་ཡང་རང་བཞིན་གྱིས་སླེབས་འོང་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་འདིར་བཞག་དེ་ནི་ག་རེ་ཟེར་དགོས་རེད་ད་ཅིག་སྐད་ཡིག་ག་རེ་སྦྱོང་པ་ཡིན་ན་ད་བརྡ་སྤྲོད་སྦྱོང་ན་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཟེར་གྱི་འདུག་ད་དེ། ཡིན་ནའི་ལས། དེ་བོད་སྐད་ཡིག་དེ་གཅིག་པུ་སྦྱོང་དུས་དཀའ་ལས་ཁག་བསྡད་པ་རེད་པས་ཟེར་ན། ད་ཁྱོན་ནས་མ་རེད། ད་ལྟ་མིན་པ་མ་ཟད་པའི་ང་ཚོ་ཆུང་དུས་ནས་དེ་བཤད་བྱས་འཚར་ལོངས་བྱུང་ཙང་དེ་སྦྱོང་ན་སྐད་ཡིག་གཞན་དག་ལས་ཀྱང་ལས་སླ་ཡོད་རེད། ཡིན་ནའི་ལས་དཀའ་ལས་ཁག་པོ་ཡིན་ཤག་ཤག་ར་བཟོས་བཞག་བཞག་ད། རེ་རེ་ལྟ་དུས་ཚད་གཞི་མཐོ་པོ་དེ་འདྲ་དེ། ཨ་ནི་ཆུང་ཆུང་དེ་འདྲ་ཅིག་བལྟས་ཡོད་མ་རེད། དང་པོ་ཁོ་རང་ནི་སི་ཏུ་པཎ་ཆེན་གྱི་སུམ་རྟགས་སོགས་དེ་བལྟས་བཞག་དུས། ང་སྔོན་མ་སུམ་རྟགས་སྦྱོང་དུས་ཙམ་པ་ལ་ངས་དང་པོ་ནས་ཨ་ལས་སི་ཏུ་པཎ་ཆེན་གྱི་སུམ་རྟགས་དེ་ཁྲིད་བཞག་དུས་ཙམ་པ་ང་ལ་དཔེར་བརྗོད་གསར་པ་ཅི་ཡང་བཞག་ཡ་མི་འདུག་རེ་རེ་བཞག་ག་བྱས་ཏེ་ཡང་ཕར་ཅིག་འགྲོ་དུས་ཡང་ཕ་གིའི་ནང་བཞག་ཚར་ཤག་ང་ཚོས་བཞག་བཞག་པ་ད། རེ་རེ་ལྟ་དུས་ཚད་གཞི་མཐོ་པོ་དེ་འདྲ་དེ། ཨ་ནི་ཆུང་ཆུང་དེ་འདྲ་ཅིག་བལྟས་ཡོད་མ་རེད། དང་པོ་ཁོ་རང་ནི་སི་ཏུ་པཎ་ཆེན་གྱི་སུམ་རྟགས་སོགས་དེ་བལྟས་བཞག་དུས། ང་སྔོན་མ་སུམ་རྟགས་སྦྱོང་དུས་ཙམ་པ་ལ་ངས་དང་པོ་ནས་ཨ་ལས་སི་ཏུ་པཎ་ཆེན་གྱི་སུམ་རྟགས་དེ་ཁྲིད་བཞག་དུས་ཙམ་པ་ང་ལ་དཔེར་བརྗོད་གསར་པ་ཅི་ཡང་བཞག་ཡ་མི་འདུག་རེ་རེ་བཞག་ག་བྱས་ཏེ་ཡང་ཕར་ཅིག་འགྲོ་དུས་ཡང་ཕ་གིའི་ནང་བཞག་ཚར་ཤག་ད་དེ་རྐུ་མ་བརྒྱབ་ཤག་ཟེར་ཡང་གཤེ་གཤེ་བཏང་གི་འདུག་རྒན་ལགས་ཀྱིས། བྱས་ཙང་དེ་འདྲ་ཡིན་དུས་དང་པོ་ཁོ་རང་ནི་ཚད་གཞི་མཐོ་པོ་དེ་འདྲ་ལ་ལྟ་ཡ་བ་ལས་ཀྱང་མཚམས་མཚམས་ང་ཚོས་བསམ་བློ་བཏང་ལེགས་བཤད་ལྗོན་དབང་སོགས་དེ་འདྲ། དང་པོ་ནས་འགོ་བཙུགས་ནས་ལས་དཀའ་ལས་ཁག་པོ་དེ་འདྲ་མི་འདུག་ད་ཉི་མ་གཅིག་ལ་ཡི་གེ་བྲིས་དུས་ཙམ་པ་ལ་དེ་ད་གི་གཞུག་གུ་ལ་ཡ་ག་རེ་བྲིས་དགོས་ཀྱི་ཡོད་ན། ཀྱི་བྲིས་དགོས་ཀྱི་ཡོད་ན། གི་བྲིས་དགོས་ཀྱི་ཡོད་ན་བསམ་དུས་ཙམ་པ་ད་བ་ས་ཀྱི་ག་ང་གི། ཨོ་ཏག་ཏག་རེད། ས་གི་གཞུག་གུ་ཀྱི་ཐོབ་འདུག་ཨ་བསམ་བསམ་དེ་འདྲ་ལམ་སང་ང་ཚོ་དྲན་ཐུབ་ཀྱི་འདུག་བྱས་ཙང་དེ་ཡིན་ཚར་དུས་ང་ཚོ་དེ་གི་ཐོག་ལ་དཔྱད་ཀྱི་འདུག་དེ་ནས་ངས་བསམ་བློ་བཏང་དུས་ཙམ་པ་ལ་སྐད་ཡིག་ག་རེ་སྦྱངས་པ་ན་དཀའ་ལས་ཁག་པོ་ཞེ་པོ་འདུག་ད་ང་ཚོ་འདི་ཟེར་གི་འདུག་མ་འོངས་པ་རེད། འདས་པ་རེད། ད་ས་ཡང་འཇུག་བརྒྱབ་ན་མ་འོངས་པ་ཆགས་པ་རེད། ས་ཡང་འཇུག་བརྒྱབ་ན་འདས་པ་ཆགས་པ་རེད། བ་སྔོན་འཇུག་བརྒྱབ་ན་འདས་པ་ཆགས་པ་རེད་ཟེར་སོང་། དེ་ནང་མགོ་འཁྲུག་ཅིག་འགྲོ་གི་རེད། ད་དེ་གི་དཀའ་ལས་ཁག་པོ་ཞེ་པོ་འདུག་བསམ་གི་ཡོད་རེད། ཡིན་ནའི་ལས་ངས་ཁྱེད་རང་ཚོར་ཞུ་ཡ་ལ་ང་དབྱིན་ཇི་སྦྱོང་དུས་ཙམ་པ་ལ་ཡ། Past participle ཟེར་ཡ་འདྲ་བོ་ཅིག་དང་། ག་རེ་ཟ། Present future ཟེར་ཡ་འདྲ་བོ་དང་། Present ག་རེ་ཟ། དེ་ནི་དེ་འདུག་ག་རེ་ཟ། Past participle present past ཟེར་ཡ་འདྲ་བོ་དེ་འདྲ། ད་ལྟའི་མ་འོངས་པ། ད་ལྟའི་འདས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་འདས་པ། ཨ་ནི་འདས་པའི་ད་ལྟ་བ། འདས་པའི་མ་འོངས་པ། འདས་པའི་འདས་པ་ཟེར་ཡ་དེ་འདྲ་ཡོད་རེད། དབྱིན་ཇི་གི་ནང་ལོགས། མགོ་འཁྲུག་ཐག་ཆོད་འཁྲུག་གི་རེད། བོད་ཡིག་དེ་འདྲ་ཡོད་མ་རེད། འདས་པ་མ་འོངས་པ་ད་ལྟ་གསུམ་ཤེས་ཚར་ན་དེ་ནས་མང་ཆེ་ཤོས་སྐུལ་ཚིག་བྱ་ཚིག་དེ་ཤེས་ཚར་ན་འགྲིག་ཚར། ཡིན་དབྱིན་ཇི་དེ་གཅིག་ལ་དཀའ་ལས་ཁག་ཁག་ཡོད་རེད། དབྱིན་ཇི་གི་བརྡ་སྤྲོད་སྦྱོང་པ་ཡིན་ན་ད་མགོ་འཁྲུག་འགྲོ་ཡ་ཅིག་ཡོད་རེད། ཡིན་ནའི་ལས་ང་ཚོ་དབྱིན་ཇི་ལ་དགའ་དྲགས་བྱས། དབྱིན་ཇི་གི་བྱ་སྤྱོད་ལ་དགའ་དྲགས་བྱས། ཕར་ལྟ་དུས་ཙམ་པ་ལ། Hi, hello, what is your name? ཙ་ག་བྱས་ཅིག་ཅིག་ག་རེ་ཟེར་རེད། ཉམས་འདྲ་ཞིག་བསྟན། Body language ཟེར་གི་རེད། ཅིག་གཟུགས་པོ་གི་རྣམ་འགྱུར་ཞིག་བསྟན། དེ་ནས་ཅིག་ག་རེ་ཟེར་རེད། ད་ལྟ་གློག་བརྙན་དེ་ཚོ་ང་ཚོ་ལ་དབྱིངས་ཞུགས་ཐག་ཆོད་ཅིག་གློག་བརྙན་དེ་ཚོ་གི་ནང་མེ་མདའ་ཞིག་བརྒྱབ་ནས་ཞེད་སྣང་ཚ་པོ་དེ་འདྲ་བརྒྱབ། སྐད་ཆ་ཅིག་བཤད་པ་ནི་རྫིག་པོ་དེ་འདྲ་བྱས། དུག་ལོག་ཡིན་ན་ལས་རྫིག་པོ་གང་གང་ཡིན་ཟེར་ན་ཁོ་ཚོ་སྔོན་མ་ནས་ལོ་བརྒྱ་ཕྲག་གོང་ལ་ཡར་རྒྱས་འགྲོ་ཚར་ཙང་ཕྱི་ལོགས་ཀྱི་རྣམ་པ་དང་ཡང་དེ་མཁས་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་ཚོ་ཁོ་ཚོ་ལ་ཡིད་ཤོར་ཐག་ཆོད་ཅིག་ཕ་ལམ་དུ་མ་སོང་ན་དབྱིན་ཇི་གཅིག་གི་ཕ་གི་ལ་སྐྱག་པ་ཞིག་བཏང་ནས་ལས་དྲི་མ་དེ་ཞིག་ང་ཚོ་དང་འདྲ་གི་མི་འདུག་ཟེར་ཟེར་ཏེ་དེ་ཞིམ་པོ་ཡོད་པའི་བཟོ་འདྲ་ཞིག་ཚོར་ཞིག་ཕྱི་ལོགས་ཀྱི་རྣམ་པ་དེ་ལ་དབྱིངས་ཞུགས་ཐག་ཆོད་རུ་དེ་ལ་དགའ། དེ་ལ་དགའ་འགྲོ་དུས་དེ་སྐད་དེ་ལ་དགའ། སྐད་དེ་ལ་དགའ་དུས་ཙམ་པ་དེ་སྦྱོང་ཡ་དེ་ཡང་དབྱིངས་ཞུགས་བྱས་ཕ་དབྱིན་ཇི་སྦྱོང་དུས་ཙམ་པ་མགོ་ཉོག་པོ་ག་ཚད་ཡོད་ནི་ལ་སྦྱོང་བསྡད་ག་བྱས་བྱས། ཨ་ནི་ག་རེ་ཟ། ཧ་ལོ་ཟེར་ག་བྱས། དེ་མི་ཤེས་མ་ཤེས་ན་ད་དེ་ཆེས་སྐྱིད་པོ་ཞེ་པོ་འདུག་བསམ་བསྡད་པ་རེད་མི་ཤེས། ཁམས་བཟང་ཟེར་ཡ་དང་ཧ་ལོ་ཟེར་གཉིས་ག་གེ་སྙན་པ་འདུག་ཟེར་ལབ་ཡིན་ན་མཚམས་མཚམས་བསམ་བཏང་ན་ཁམས་བཟང་སྙན་པ་ཡོད་རེད་དེ་དགའ་དེ་ཡོད་རེད། དེ་ནས་ད་དུང་ཞུ་ཡ་ཅིག་ལ་ང་ཚོ་དེ་འདྲའི་དགའ་ཙང་དཀའ་ལས་ཁག་པོ་ཡོད་ནས་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་མཐོང་གི་ཡོད་མ་རེད། ཕྱི་ལོགས་ལ་དབྱིངས་ཞུགས་ཅིག་དགའ་དྲགས་ཙང་། བྱས་ཙང་སེམས་ཀྱི་དབྱིངས་ག་རེ་ལ་ཞུགས་ན་དེ་གི་སློབ་སྦྱོང་བྱེད་ཡ་དེ་ལ་དཀའ་ལས་དེ་ཉུང་བ་ཚོར་གི་ཡོད་རེད་མ་གཏོགས། ཁྱེད་རང་བོད་ཀྱི་བརྡ་སྤྲོད་སྦྱོང་ཡ་ལ་ཡ་དང་པོ་ཁོ་རང་ནས་དེ་ལ་དབྱིངས་ཞུགས་གི་ཡོད་མ་རེད། ད་དེ་རྙིང་པ་ར་ཞིག་མཐོང་ཅིག་ད་རྒན་ཁྲི་ཐོ་རེད། ད་དཔལ་ལྡན་དབང་ཕྱུག་ཁོང་ཚོ་གི་བཀའ་མོལ་གསུང་ཡོང་དུས་ཙམ་པ་དེ་ནས་གཞི་ནས་ཨ་མ་སྙན་པ་ལ་བསམ་ག་བྱེད་ཀྱི་ཡོད་རེད་མི་ཤེས། དུས་རྒྱུན་དུ་ང་ཚོ་ཡུལ་སྐད་དང་དེ་འདྲའི་བེད་སྤྱོད་བཏང་། ཨ་ནི་ཁོས་ང་མ་གོ་བརྡ་མ་འཕྲོད། ངས་ཁོ་གོ་བརྡ་མ་འཕྲོད་དེ་དུས་གང་འཚམ་ཉོབ་ཏོ་རེ་ཆགས་ཅིག་གཡུག་བཞག་པ་རེད་མི་ཤེས། གཞན་དེ་འདྲའི་དཀའ་ལས་ཁག་པོ་ཅིག་མ་རེད་ཤག་མ་རེད་ཤག་མེད་པའི་རྒྱུ་མཚན་དེ་མ་རྩ་དེ་དང་པོ་ནས་ཁོ་རང་ཡོད་བསྡད་ཙང་དེའི་སྒང་ལ་ཨ་ལས་ཟླ་ཁ་ཤས་ཅིག་བསྒྱུར་བཏོན་བཏང་ཡ་ཅིག་རེད་མ་གཏོགས་དཀའ་ལས་ཁག་པོ་མི་འདུག་གང་ཟག་ང་དེ་ནི་མདོ་དབུས་ཁམས་གསུམ་གྱི་སྐད་ཚང་མ་ལས་ལས་སེ་ཤེས་ཀ་བྱེད་ཡ་དེ་ཡང་ཆུང་དུས་ནས་སྐད་དེ་ཤེས། སྐད་དེ་སྒང་ནས་ཡ་ཡི་གེ་ལ་དོ་སྣང་ལས་སེ་བྱས་ཙང་། ཨ་ནི་དེང་སང་ས་ཆ་ག་པར་འགྲོ་ན་བོད་ཀྱི་ལུང་པ་ལ་སྐོར་ར་བརྒྱབ་ན་ང་གོ་བརྡ་མ་འཕྲོད་པ་ཅིག་ཡོང་སྲིད་མ་རེད་བསམ་གྱི་འདུག་ག་མི་འཕྲོད་ཡ་གང་མི་འདུག་མཚམས་མཚམས་ལ་ཕར་གོ་བརྡ་མ་འཕྲོད་པ་ཡོང་གི་འདུག་མ་གཞི་ཚུར་གོ་གི་མི་འདུག་ཟེར་སེམས་ཁྲལ་དེ་རྩ་ནས་བྱུང་མྱོང་མེད། བྱས་ཙང་དེ་ཡིན་ཐལ་ང་ཚོ་ཚང་མས་ག་རེ་ཟ། དབྱིན་ཇི་ལ་དབྱིངས་ཞུགས་པ་ནང་བཞིན་བོད་ཡིག་ལ་དབྱིངས་ཞུགས་དགོས་ས་རེད་ཤག་དེ་དེ་གོ་ཨ། དེ་ནི་ངས་བསམ་བློ་བཏང་དུས་ཙམ་པ་ལ་ཡ་འདི་རེད། བོད་ཀྱི་བརྡ་སྤྲོད་ལ་མཁས་པོ་ཅིག་ཆགས་པ་ཡིན་ན་སྐད་ཡིག་གཞན་དག་སྦྱོང་ཡ་ལ་ཡ་གཅིག་ལ་ཡག་ཆགས་ཡོང་གི་འདུག་ད་དེ་ང་རང་མངོན་སུམ་ཡིན། སྔོན་མ་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ཐའི་ལེན། ཐའི་གོ་གི་མི། ཝེ་ཏི་ནམ། ག་རེ་ཟ་ཟེར་འགྲོ། ད་དེ་ནི་ཡུས་ནན་ཟེར་སོང་། དེ་འདྲའི་འདྲ་པོ་དང་རྒྱ་རིགས་དང་ད་མང་པོ་ཡོད་རེད། ཡིན་ན་ཡང་བོད་རིགས་དེ་ཚོ་ཡག་ཤོས་ཆགས་ཀྱི་རེད། དབྱིན་ཇི་སྦྱོང་དུས། གང་ཡིན་ཟེར་ལབ་ན་རྒན་ལགས་ག་རེ་ཟེར་གི་ཟེར་ལབ་ན། ཁྱེད་རང་ཚོའི་ལྕེ་ཀླད་དེ་དམིགས་བསལ་ཞིག་འདུག་ཟེར་གི་རེད། དེ་ང་ཚོའི་ལྕེ་ཀླད་ཡག་དྲགས་པ་གང་མ་རེད། ང་ཚོ་སྐྱེ་ས་ཡག་སོང་ཙང་ཅིག་ག་རེ་ཟེར་རེད། གཡག་ལྕེ་ཀླད་ཟེར་བྱས་ནི་ལྕེ་ཀླད་ཡར་ཕྱིན་པ་འདྲ་པོ་དེ་འདྲའི་དེ་གང་ཡིན་ས་མ་རེད་ཤག་ཡིན་ནའི་ང་ཚོ་ཆུང་དུས་སྐབས་སུ་ནི་ར། ཧྥ། བྲ། ཏྲ་ཟེར་ཡག་སྐད་དེ་ཚོ་ཡོད་ཙང་། དབྱིན་ཇི་གི་ནང་ལོགས་ལ་དཔེ་བཞག་ན་five ལབ་པ་ཡིན་ན་སྒྲ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། མི་རིགས་གཞན་དག་དེ་ཚོ་five མ་གཏོགས་ཡོང་རོགས་བྱེད་ཀྱི་མ་རེད། དེ་ནི་གཅིག་ལེགས་སྦྱར་གྱི་སྐད་དེ་འདྲ་སྦྱོང་དུས་ཙམ་པ་ལ་ཡ། ཀ་ཀ་ར་ཟེར་ཡ་བཟོ་འདྲ་དེ་འདྲ་ཡོད་པ་ཡིན་ན། ཀ་རད། ཀ་རིད། ཏི་རིད་ཟེར་ཡ་དེ་འདྲ་ཡོད་པ་ཡིན་པ་ཡིན་ན། མི་རིགས་གཞན་དག་གིས་ཙི་ལི་ཙི་མ་གཏོགས་ཁྱོན་ནས་ཡོང་རོགས་བྱེད་ཀྱི་མ་རེད། ཡིན་ནའི་བོད་སྐད་ཁོ་རང་གིས་ལབ་ཡོང་བ་དག་ནས་ཀ་རིད་ཟེར་ཡ་དེ་སླེབས་ཀྱི་རེད། ཀ་རིད། ཀ་རིད་ལབ་པ་ཡིན་ན་ལམ་སང་ཀ་རིད་ཡང་མིན་པ་བྱས་བྱས་ཀ་རིད་ཟེར་ཡ། ཏི་རིད། བི་རིད། པྲ། ནྲ། ཡིན་ནའི་བོད་སྐད་ཁོ་རང་གིས་ལབ་ཡོང་བ་དག་ནས་ཀ་རིད་ཟེར་ཡ་དེ་སླེབས་ཀྱི་རེད། ཀ་རིད། ཀ་རིད་ལབ་པ་ཡིན་ན་ལམ་སང་ཀ་རིད་ཡང་མིན་པ་བྱས་བྱས་ཀ་རིད་ཟེར་ཡ། ཏི་རིད། བི་རིད། པྲ། ནྲ་ཟེར་ཡ་སོགས་དེ་ཚོ་དཔེ་སྒྲ་ཡག་པོ་ཡོང་དུས་ཙམ་དབྱིན་ཇི་དེ་ཚོ་ཧང་སང་འགྲོ་གི་རེད། ཁྱེད་རང་ཚོ་སྐད་ཡིག་ག་རེ་ཟེར་ལྕེ་ཀླད་དེ་ཡག་པོ་ཞེ་པོ་འདུག་ཟེར་གི་རེད། དེ་ང་ཚོ་ལྕེ་ཀླད་ཀྱི་གནད་དོན་མ་རེད་ཤག་བརྡ་སྤྲོད་ཀྱི་ཁོ་རང་སྐད་ཀྱི་སྒྲ་དེ་ཡག་པོ་ཡོད་ཙང་། ར་དང་ལ་གི་སྒྲ་དེ་ཡག་པོ་དང་པོ་ནས་ཕྱིན་ཙང་དེ་གི་རེད་ཤག་དེང་སང་ང་ཚོ་གི་ཟ་ཁང་དེ་འདྲ་ནང་འགྲོ་དུས་ཙམ་པ་ལ་ཡ། ག་རེ་ཟེར་དེ་ཐང་འདྲ་ཡོད་མགྱོགས་དེ་འདྲ་ཀ་ལི་ཀ་ལི་ཀ་ལི་ཅིག་ཁྱེར་ཤོག་ཟེར་གི་ཡོད་རེད། དངོས་གནས་བྱས་ན་ཀ་ལི་མ་རེད། ཀ་རི་རེད། ཡིན་ན་ལས་སྐད་རིགས་གཞན་དག་ཐོག་ནས་ཡིན་གི་ཡོང་གི་ཡོད་མ་རེད། དེ་ཀ་ལི་མི་ཞིག་ཡོང་གི་མེད་ཙང་ང་ཚོ་ཀ་རི་དེ་ཡོང་རོགས་མེད་ཙང་། ད་དངོས་གནས་ས་ཆ་དེ་ལ་ཕྱིན་བྱས་ཀ་ལི་ཀ་ལི་ཟེར་ལབ་ད་ཧ་གོ་ས་མ་རེད་ཤག་ཕ་གིའི་ཁ་ལག་ག་རེ་ཟེར་གི་ཡོད་མེད་ཤེས་གི་ཡོད་ཀྱི་མ་རེད། ཨ་ནི་ས་ཆ་དེ་ལ་སླེབས་སོང་ན་ཀ་རི་ཅིག་ཁྱེར་ཤོག་ད་ཟེར་ལབ་ན་ཁོ་ཚོའི་ཁ་ལག་དེ་ཡིན་པ་ཧ་གོ་གི་ཡོད་རེད། བྱས་ཙང་དེ་འདྲའི་ཆགས་འགྲོ་དུས་ཙམ་པ་ལ་ཡ་ང་ཚོས་ཅིག་ཤེས་ཀྱི་ཡོད་བསམ་པ་ཡིན་པ་ཡིན་ནའི་ལས་ས་ཆ་དེ་ལ་སླེབས་དུས་ཙམ་པ་གོ་བརྡ་མ་འཕྲོད་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཚང་མས་དེ་ཚོར་དོ་སྣང་བཞག་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། ཨ་ནི་དུས་ཚོད་ཞེ་དྲག་ཡོད་མ་རེད། དེ་ཡིན་ཚར་དུས་ཨ་ནི་ཚང་མས་དངོས་གནས་ཀྱི་རང་གི་སྐད་ཡིག་ལ་དོ་སྣང་བྱས་པ་ཡིན་པ་ཡིན་ན། ངས་ང་རང་གིས་རྒྱ་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མེད་དེ། ང་རྒྱ་ནག་སློབ་ཚན་ཁྲིད་གར་འགྲོ་དུས་ཙམ་པ་ངས་རྒྱ་སྐད་རྒྱབ་བྱས་སྐད་ཆ་བཤད་ག་བྱེད་ཀྱི་ཡོད། དབྱིན་ཇི་དེ་འདྲ་སླེབས་དུས་ཙམ་པ་དབྱིན་ཇི་སྐད་ལེས་ལེས་རྒྱབ་བྱས་སྐད་ཆ་བཤད་ག་བྱེད་ཀྱི་ཡོད། ཡིན་པ་ཡིན་ནའི་ལས་ང་ཁོ་ཚོ་ལ་སྐད་ཆ་བཤད་དུས་ཙམ་སྤོབས་པ་ཆེ་ཤོས་དེ་ག་རེ་འདུག་ཟེར་ལབ་ན། སོ་སོའི་སྐད་ཡིག་དེ་ལེས་ཡག་པོ་ཤེས་ཀྱི་ཡོད་ཙང་ཁོ་ཚོ་ལ་སྐད་ཆ་བཤད་དུས་ཡང་ཏོག་ཙམ་སྤོབས་པ་མཐོ་པོ་ར་ཞིག་འདུག་གལ་སྲིད་དེ་ཤེས་ཀྱི་མེད་ན་ང་སྐད་ཆ་བཤད་ཡ་ངོ་ཡང་ཚ་ཡོང་ས་རེད་ཤག་ལ། ཡག་པོ་ཅིག་བཤད་ཐུབ་ཀྱི་ཡོད་ཀྱི་མ་རེད། དེ་ཡིན་ཚར་དུས་ད་དེང་སང་མི་ཚང་མ་ལ་ཡ་ག་རེ་ཟེར་རིག་གནས་ཀྱི་སྙིང་སྟོབས་ཟེར་ཞིག་དགོས་རེད་ཟེར་གྱི་ཡོད་རེད། སུ་ཡིན་ན་འོ་ཁ་རྩ་ཤིང་ཟེར་ཡ་དེ་དགོས་ཀྱི་རེད་ཟེར་གྱི་ཡོད་རེད། དེ་འདྲའི་དགོས་ཀྱི་ཡོད་ན་རིག་གནས་ཁོ་རང་གི་རིན་ཐང་འདྲ་པོ་དེ་ཤེས་པ་བྱེད་དགོས་རེད། བྱས་ཙང་ཨ་ནི་ཚང་མས་ག་རེ་ཟེར་ཀ་རི་མ་རི་ཅ་རི་ཀ་རི་དེ་ཞིག་ལ་བྱུང་རེད་བསམ་བྱུང་རེད། ཚང་མས་ག་དེ་ནི་ངེས་པར་དུ་ང་ཚོའི་སྐད་དང་ཡི་གེ་ལ་ཡ་སྦྱོང་བརྡར་བྱས་བྱས་ཨ་ནི་དེ་གི་ཐོག་གི་རིན་ཐང་དེ་ཧ་གོ་བ་གནང་དགོས་ཀྱི་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། Thanks for watching.